པ་ཡིན་ནའི། འོ་ད་ང་རླུང་ལངས་ཤག་ངའི་ཁ་ནས་སྡུག་ཅག་ཅིག་ཤོར་ས་རེད་བསམ་བསམ་འདྲ་བོ་དེ་འདྲའི་དྲན་པའི་སྐབས་ལ་ཡ་དེ་ངེས་པ་རྙེད་པ་བྱས་བྱས། ཨ་ནི་རླུང་ལངས་པའི་སྐབས་ལ་ཡ་ཁ་ཏོག་ཙམ་ཉུང་ཙམ་བྱེད་དགོས་རེད། རླུང་ལངས་དུས་ཙམ་པ་ཁ་ནས་ཅིག་བཤད་བཤད་དུས་ཙམ་པ་ཨ་ནི་ཁ་ནས་འདྲ་མི་འདྲ་ཤོར། འདྲ་མི་འདྲ་ཅིག་ཤོར་ཚར་དུས་ཙམ་པ་ཚུར་བསྡུ་ས་ཡོད་མ་རེད་བ་ཚིག་དེ་གས་དེ། གཞུང་ཆེན་བཀའ་པོད་ལྔ་ལྟ་ནས་ཕན་ཐོགས་ཡ་གང་ཡང་མི་འདུག་མི་ཚེ་སྐྱེལ་ཡ་ཕན་གི་མི་འདུག་གནོད་སྐྱེལ་མ། བྱེ་མ་ཆེ་ལ་ཡ་ང་ཏོག་ཙམ་སྐད་ཆ་བཤད་ཡ་ལ་དབྱིངས་ཡོད་པའི་སྐབས་ཅིག་ལ་ནི་ང་མར་བཅར་བྱས་ང་ཚོ་ལྷོད་ལྷོད་བྱས་བྱས་བཀའ་མོལ་ཞུས་ཐུབ་ར། ད་རིང་ངའི་ཀླད་པ་འདི་དེ་ག་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཏོག་ཙམ་འཁྲུག་བསྡད་ཤག་དཔྲལ་ཀོག་སྒང་ལ་འོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་སློབ་མཁན་ཞེ་པོ་ཆགས་ས་རེད་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། སོ་སོ་ཡིན་ནའི་སྤྱོད་པ་ངན་པ་བྱེད་དགོས་བསམ་ན་སློབ་སྦྱོང་མ་བྱས་ན་ཡག་ག་ཡོད། འདུག་བཞིན་འགྲོ་གི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་རྒྱ་གར་གཞུང་མང་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤེལ་ལ་དུས་ཙམ་པ་ལ་ཡང་བུད་མེད་ཡང་བཀྱག་ཡ་དེ་འདྲ་སྐད་ཆ་མ་རེད་བ། བུད་མེད་ནུས་ཤུགས་སྤེལ་ལ་དུས་ཙམ་པ་གོ་སྐབས་གང་མང་མང་བསྐྲུན་དགོས་པ་རེད། གོ་སྐབས་བསྐྲུན་ན་ཨ་ནི་བུད་མེད་དེ་གས་ཀྱིས་སོ་སོའི་ནུས་པ་ཅིག་སྟོན་གི་རེད། བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་ཡ་གནས་སྟངས་འདུག་བཞིན་ཆགས་ཀྱི་རེད། དེ་ནི་སྒྲིག་འཛུགས་ཀྱི་ལས་དོན་གཅིག་པོ་ཚིག་མ་རེད། སློབ་གྲྭ་དང་མང་པོ་ཞེ་པོ་ཅིག་ལ་ད་འདིའི་འགན་དེ་སུས་འཁྱེར་ཐུབ་ཀྱི་རེད། ད་རིང་རྒྱ་གར་རང་བཙན་ཐོབ་བྱས་ལོ་74། འགན་བསྐུར་བ་ཡིན་ན་སྲིད་སྐྱོང་གི་དམ་བཅའ་ཕུལ་བའི་ཉིན་མོ་ནས་ཕྱིན་ནས་ད་ག་རེ་འགྲིག་གི་མི་འདུག་ནས་འགན་ཆ་ཚང་ཐམ་པ་འགྲིག་ནས་འགན་ང་ཚོས་འཁྱེར་གི་རེད། མ་འགྲིག་པ་ཡིན་ནས་འགན་ཆ་ཚང་ཞིག་ང་ཚོས་འཁྱེར་དགོས་བྱེད་ཀྱི་རེད། འགྲིག་པ་དེ་ངས་བྱས་ཡིན་ཟེར་ན་མ་འགྲིག་པ་དེ་གཞན་པ་མགོ་ལ་གཡོག་ས་ཡོང་མ་རེད་བ། དེ་ད་ལྟ་བསྡད་ཀྱི་མ་རེད་བ། 1918ནས་2020བར། 1218ནས་2020བར། ཨ་རི་བོད་ཀྱི་ཐེབས་རྩར་དཔལ་འབྱོར་འདུ་འགོད་དང་རོགས་སྐྱོར་ལས་འཆར་གྱི་འགན་འཁུར་ཡང་གནང་ཡོད། ཡང་རྟ་དབང་ཁུལ་ལ་ཨ་ནི་རྒྱ་ནག་དང་ད་རྒྱ་མིའི་བར་གྱི་འབྲེལ་བ་བོད་ཀྱི་ས་མཚམས་ཀྱི་ཐོག་ནས་གནས་ཚུལ། ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གྱི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར་ཏེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་པ་དེ་ཁ་ནང་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་ཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་ཡོད་རེད་བ། ད། ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོག་ཚར་བ་ཡིན། བལྟས་བྱས་དཔྲལ་ཀོག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ནས་ལབ་རྒྱུ་མ་བྱུང་། ཁྱེད་ཚོ་དཔྲལ་ཀོག་སྒང་ལ་འོ་འདུག་བལྟས་བྱས་དཔྲལ་ཀོག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ནས་ལབ་རྒྱུ་མ་བྱུང་། ང་ཚོ་ཆུང་ཆུང་ཡིན་དུས་དགོན་པའི་ཕྱི་དེ་བ་ཁྱི་དེ་ག་དེ་དགོན་པའི་ཁ་ལག་ཟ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 ་ཨ་ནི་པ་ར་དེ་བ་སྔོ་རྐྱང་བསྡད་བྱུང་བ། ཨ་ནི་ང་ཚོ་བོད་པ་དེ་ག་དེ་ཅིག་མ་ཎི་འདྲ་བོ་བགྲང་བསྔོ་སྨོན་ལམ་འདྲ་བོ་ཏོག་ཙམ་བྱེད་ཤེས་ཀྱི་ཡོད་དུས་ཙམ་པ་ད་སྔོ་མ་རྐྱང་སོ་རྐྱང་ཟེར། ས་གནས་ལ་ཡར་ཞུ་དགོས་ཡ་དེ་ག་དེ་ཞུ་གི་རེད། ད་རིང་གོ་སྐབས་འདི་དང་སྟབས་བསྟུན་བྱས་གང་ལྟར་ད་ཐོག་མ་59ལ་ཡར་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ཀ་ལིམ་པོང་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་དེ་ཚུར་རྡ་རམ་ས་ལ་ལ་སྤོས་གནང་ཡ་དེ་1960ཐམ་པའི་གི་ཕལ་ཆེར་ལྔ་པའི་ཚེས་1དེ་བ་ཞིག་འཁེལ་གྱི་ཡོད་རེད། འོ་དེ་འདྲ་བྱས་ནས་ཚུར་ཆིབས་བསྒྱུར་གནང་ནས་ད་འདིའི་ཟློས་གར་དེ་ད་དངོས་གནས་བྱས་ན་གནས་སྟངས་ཛ། ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་ནང་ལ་ཕྲན་བུ་གཅིག་འཁྲུག་གི་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། དེའི་ཆེད་དུ་ད་ལྟ་སྲིད་སྐྱོང་གཟེངས་རྟགས་ཞེས་ནས་མིང་བཏགས་བཞག་ཡོད་རེད། ད་མ་འོངས་པ་དེའི་མིང་དེ་གྲོས་ཚོགས་བཀའ་འཁྲོལ་ཐོག་ནས་ང་ཚོ་མིང་བརྗེ་པོ་བརྒྱབ་བྱས་ག་རེ་བྱེད་དགོས། ད་བོད་མི་སྒྲིག་ལོ་རྒྱུས་ནང་ལོགས་ལ་ཡང་ང་ཚོ་ཆེ་མཐོའི་མི་སྣ་གནད་ཡོད་མི་སྣ་མང་པོ་ཞིག་ཡོད། དེ་འདྲ་ཅིག་མཚན་སྒང་ལ་བཞག་བཞག་པ་ཡིན་ན་བཀའ་འཁྲོལ་འདི་ད་ལྟ་འབུམ་10ཡས་མས་ཅིག་མ་གཏོགས་ཡོད་མ་རེད། ད་སྒྲིག་གཞིའི་ནང་ལོགས་ལ་མི་རེ་རེ་ལ་འབུམ་1 གཅིག་སློབ་ཕྲུག་རེ་རེ་ལ་འབུམ་1 གཅིག་སྤྲད་དགོས་རེད་ཟེར་དུས་ཙམ་པ་འབུམ་27གྱི་འདང་ཡ་ཡོད་མ་རེད། ཡིན་དུས་ཙམ་པ་ལ་ཡང་དེ་ད་ད་ལྟའི་གི་གནས་སྐབས་ལ་ཡང་མིན་ན་ང་ཚོ་དེ་ཡོད་བསྡད་པ་དེ་ད་སྒྲིག་གཞིའི་ནང་ལ་ཡང་བསྟུན་བསྟུན་བྱས་འདི་ཡོད་བསྡད་པ་དེ་ག་དེ་ད་སློབ་ཕྲུག་འབུམ་10ཡོད་པ་ཡིན་ན་འབུམ་10དེ་སློབ་ཕྲུག་དོན་དག་གཙོ་བོ་དེ་འདྲའི་འདྲ་བོ་ཅིག་རེད། གང་ལྟར་རྒྱ་ནག་གི་སྲིད་འཛིན་ཟུར་པ་ཊྲམ་གྱི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནས་མར་འཐེན་པ་རེད།